སློབ་ཚན་11། ན་གཞོན་ཚོ་ལ་ལྟ་ཚུལ་རེ་གཉིས་གླེང་བ། རྩོམ་པ་པོ་དམུ་དགེ་བསམ་གཏན། དེང་དུས་མི་རིགས་གཞན་གྱི་རིག་གནས་ཅུང་ཟད་རེ་སྦྱངས་པའི་རང་རིགས་འགའ་ཞིག་གིས། བོད་ཀྱི་རིག་གནས་དང་བོད་ཀྱི་མཁས་པ་སྔོན་མ་དག་གི་སྐྱོན་འཚོལ་བའང་མཐོང་། སྔོན་གྱི་ལོ་ཙཱ་བ་རྣམས་ཕྱི་རྒྱལ་དུ་ཕེབས་ནས་ལོ་དུ་མར་སྦྱངས་ཏེ། རང་རིགས་ཀྱི་རིག་གནས་དར་རྒྱས་གཏོང་ཆེད་དུ། དེ་དུས་ཀྱི་ཕྱིའི་རྒྱལ་ཁབ་སོ་སོར་དར་བའི་རིག་གནས་མང་པོ་བོད་ཡིག་ཏུ་བསྒྱུར་ཅིང་སྤེལ་བའི་དཔེ་ཆ་པོ་ཏི་བརྒྱ་ཕྲག་མང་པོ་བྲག་བརྩིགས་བརྩིགས་བྱས་ཡོད་པ་ལ་ལྟོས། དེར་མ་ཟད་བུ་སྟོན་རིན་པོ་ཆེ། རྗེ་ཡབ་སྲས། རྒྱལ་བ་པཎ་ཆེན་སྐུ་ཕྲེང་གི་གསུང་འབུམ་སོགས་དང་། བོ་དོང་པ་ཕྱོགས་ལས་རྣམ་རྒྱལ་གྱི་གསུང་འབུམ་ལ་པོད་130་རྩ་གྲངས་ཡོད། ང་ལྟ་བུས་མཁས་པ་རེ་རེའི་གསུང་འབུམ་ཚེ་གཅིག་ལ་ཀློག་མི་ཚར་བའི་ཚད་རེད། ངས་ཤོག་ལྷེ་ཁ་ཤས་རེ་དུས་དེབ་རེའི་ཐོག་ལ་བཀོད་དེ་ང་རྒྱལ་བྱ་རྒྱུ་མེད་སྙམ། ཁྱེད་ཅག་གིས་ཀྱང་ཡིག་རིགས་གཞན་པ་ཤེས་པ་ནི་རབ་དང་ཕུལ་བྱུང་རེད། ད་ཁྱེད་རྣམ་པས་དེང་དུས་ཀྱི་རིག་གནས་དང་། ཚན་རིག་ལག་རྩལ། ཐ་ན་འཕྲུལ་འཁོར་སྣ་ཚོགས་བཟོ་བཅོས་བྱེད་པའི་དཔེ་ཆ་ཚུན་ཆད་ཀྱི་དཔེ་དེབ་མང་པོ་བོད་ཡིག་ཏུ་བསྒྱུར་ནས། རང་རིགས་ཀྱི་རིག་གནས་དང་དཔལ་འབྱོར་རྒྱས་པ་ལ་ནུས་པ་བཏོན་ན། ད་གཟོད་སྔོན་གྱི་མཁས་པ་རྣམས་ལ་འགྲན་པ་དང་། ཆེས་བདག་པའི་མ་རྩ་ཡོད་སོང་བ་རེད། དེ་མིན་ད་དུང་མ་རྩ་མེད་པས་འགྲན་ཆོས་ཀྱི་སྐུ་ཚེགས་མི་གནང་བར་ཞུ། ཡང་འགའ་ཞིག་གིས། བོད་ཀྱི་མཁས་པ་སྔོན་མ་ཚོ་ནི་ཆོས་ལ་ཞེན་པའི་སྟབས་ཀྱིས། དེ་དག་གིས་བརྩམས་པའི་ལོ་རྒྱུས་སོགས་ལ་ཡང་དག་པ་གཅིག་ཀྱང་མེད། དེས་ན་བོད་ལ་བོད་རང་གི་ལོ་རྒྱུས་ཡང་དག་རྩོམ་མཁན་གྱི་མཁས་པ་གཅིག་ཀྱང་བྱུང་མེད་སྟབས། བོད་ཀྱི་ལོ་རྒྱུས་ཀྱི་ཁུངས་ནི་ཕྱི་རྒྱལ་དང་རྒྱ་ཡིག་ཏུན་ཧོང་གི་ཡིག་ཆ་ཁོ་ན་ལས་བཙལ་དགོས་སོ། ཞེས་མདོ་མེད་ཀྱི་གཏམ་སྨྲ་བའང་ཡོད། སྔོན་གྱི་ལོ་རྒྱུས་དག་ལ་ཅུང་ཟད་ནོར་བ་དང་ཡི་གེ་མ་དག་པ་རེ་ལུས་ཡོད། འོན་ཀྱང་དེ་དག་རྩྭ་ལྟར་དོར་ནས་གཞན་སེར་ཁོ་ནའི་རྗེས་སུ་འབྲངས་ན། ཕ་ཤུལ་བུས་ཟིན་གྱི་ལྟ་ཞོག་ཕ་མེས་ཀྱི་བླ་བཙོང་མཁན་དུ་ཨེ་འགྲོ་སྙམ་པའི་དོགས་པ་ཆེ། ཏུན་ཧོང་གི་གཏེར་ཡིག་མང་པོ་ཞིག་ལ་ངས་བལྟས་མྱོང་། དེ་དག་དཔྱད་གཞིའི་ཡིག་ཆ་མཁོ་གལ་ཆེ་བ་རེ་ལོས་ཡིན། དེའི་ནང་དུ་དག་མོ་རེད་སྙམ་པ་ཡོད། དཔེར་ན་རྒྱལ་པོ་ཨུ་དུམ་བཙན་གྱི་སྨོན་ལམ་ཟེར་བའི་ཤོག་གྲངས་ཁ་ཤས་མཐོང་། དེར་བལྟས་ན་དེ་ནི་དེའི་དུས་ཀྱི་ཡི་གེ་ཅུང་ཟད་དག་མོ་ཞིག་རེད་སྙམ། རྒྱུ་མཚན་ནི་ཁྲི་སྲོང་ལྡེ་བཙན་སོགས་ཀྱི་དུས་སྐབས་ཀྱི་རྡོ་རིང་དང་དྲིལ་ཆེན་གྱི་ཐོག་གི་ཡི་གེ་དག་གི་རྩོམ་ལུགས་དང་དག་ཆ་སོགས་དང་འདྲ་མོ་འདུག་ཡི་གེ་ལ་ལ་ནི་ཁྲི་རལ་པ་ཅན་གྱི་དུས་སུ་བྲིས་པ་ཞིག་ཡིན་པ་ནི་གླང་དར་གྱི་བཤད་པ་ཡོད་པས་ཤེས་མོད། འོན་ཀྱང་ཁྲི་རལ་པ་ཅན་དུས་ཀྱི་སྐད་གསར་བཅད་དང་མཐུན་རྒྱུ་ཕར་ཞོག་དེའི་སྔོན་གྱི་ཁྲི་སྲོང་ལྡེ་བཙན་སོགས་ཀྱི་དུས་སུ་བྲིས་པའི་རྡོ་རིང་དང་དྲིལ་ཆེན་སོགས་ཀྱི་ཐོག་གི་ཡི་གེ་དང་བརྗོད་ཚུལ་དག་ཆ་གང་ཐད་ནས་མི་མཚུངས། ཡིག་གཟུགས་ཀྱང་གཟབ་བཤེར་གང་ཡིན་ཆ་མི་འབྱེད་པ་ཡོད། ཐ་ན། ཁ་དང་ཀ་གཉིས། ཅ་དང་ཆ་གཉིས། པ་དང་ཕ་གཉིས་སོགས་ཁྱད་པར་མེད་པར་ལག་ཏུ་གང་ཐོན་བྲིས་པ་དང་། ཁ་དང་ཆའི་སྔོན་འཇུག་ལ་ཀ་དང་བ་བཞག་པ་སོགས་ཤིན་ཏུ་མང་། བརྡ་རྙིང་མང་བ་ནི་དེ་དུས་ཀྱི་སྤྱི་སྐད་རེད། ཡི་གེ་ནི་ཅུང་ཟད་མཁས་པ་ཞིག་ཡིན་ཚེ་དེ་དུས་ཀྱི་བོད་སྤྱིའི་འབྲི་ལུགས་དང་མཐུན་པ་ཞིག་བྱེད་ཤེས་རྒྱུ་རེད་སྙམ། དེའི་སྟབས་ཀྱིས་མི་རིགས་གཞན་པ་འགའ་ཞིག་གིས་སུམ་ཅུ་བ་ནི་ཐོན་མིས་བརྩམས་པ་མ་རེད། དེ་དུས་ཀྱི་ཡིག་ཆ་ཏུན་ཧོང་གི་ཡིག་ཆ་དང་མི་མཐུན་པར་འདུག་ཅེས་མོན་ཡུལ་རྡོ་གཅོད་ཀྱི་དཔེ་རུ་འགྱུར་ཉེན་ཡོད། ཐ་ན་ཐོན་མི་སམ་བྷོ་ཊ་ཟེར་བ་ཞིག་མེད། དེ་རྒྱའི་ལོ་རྒྱུས་ན་མེད་དོ་ཟེར་བ་དང་། དེ་ནི་ཚོགས་པ་ཞིག་གི་མིང་རེད། མི་གཅིག་གི་མིང་མ་རེད་ཟེར་བ་དང་། སྔོན་གྱི་ཡིག་ཆ་དག་རྡོག་རྫིས་གཏོང་བྱེད་སྔར་མ་གྲགས་པའི་གཏམ་རེ་ཡིག་ལུང་རེའི་ནང་ནས་རྙེད་དོ་ཟེར་བ་དང་། ཕྱི་རྒྱལ་ག་གེ་མོ་ནས་རྙེད་དོ་ཟེར་བ་སོགས་ཕར་བལྟས་ན་སྤྱང་ཁུ་སྐྱ་གཡོག་སའི་ལོ་རྒྱུས་ལྟ་བུར་འགྱུར། སྔར་བཤད་དང་གསར་བཤད་གང་ཡིན་ཡང་དགག་བྱ་མེད་ལ་དགོས་པ་ཡོད་ན་ཁས་ལས་ལེན། དགོས་པ་དང་ཁེ་ཕན་མེད་ན་བསྐྱུར་བར་འོས་སྙམ། མདོར་ན་བོད་ཀྱི་ལོ་རྒྱུས་ལ་རྒྱུས་མེད་ཀྱི་རྒྱུས་གཏམ་སྨྲ་བ་ནི་མི་ཉུང་། རང་རིགས་སེང་གེའི་འགྱིང་བག་དང་ལྡན་པ་ཉུང་ཞིང་། ཁྱུ་ཚོགས་ནང་དམར་གྱི་དཔེ་ཡང་སྣང་། ངས་དབུས་སུ་གཏམ་བཤད་ཅིག་གི་སྐབས་འདི་དང་ཕྱོགས་མཚུངས་ཤིག་བཤད་ནས་ཏུན་ཧོང་གཏེར་ཡིག་ཁྱེར་ཡོང་ནས་སྔོན་གྱི་མཁས་པ་དག་གི་ཕྱག་རྗེས་རྦད་ཀྱིས་བསུབས་པ་ལ་ང་ཡིད་མཐུན་མིན་ཞེས་བཤད་པ་ཡིན། དེའི་ལན་ལ་གསེར་ལ་བཙའ་ཆགས་ཀྱང་གསེར་ཡིན་ཞེས་ལན་ཡོད་འདུག་དེ་ནི་ཡི་གེ་མ་དག་ཀྱང་དོན་ལ་འཁྲུལ་བ་མེད། གསེར་ལྷད་མེད་ལྟ་བུ་རེད་ཟེར་བ་ཡིན་ཚོད་འདུག་ཧེ་ཧེ། ཆོས་ཚུལ་ཟད་པས་ཐག་གཅོད་མི་སྔ་ཞིང་ཟེར་བ་ལྟར་ད་རུང་བརྟག་དཔྱད་རེ་བཏང་ན་བཟང་རྒྱུ་རེད་སྙམ། ངས་ནི་བོད་རང་ལ་གཞན་ལ་ངོ་གནོང་མི་དགོས་པའི་རིག་གནས་ཤིག་ཡོད་པ་འདི། སྔོན་བྱོན་མཁས་པ་རྣམས་ཀྱི་དྲིན་རེད་བསམ་གྱིན་ཡོད། རིག་གནས་འདི་ལྟ་བུ་ཞིག་མེད་ན། མི་རིགས་ཅུང་ཟད་ཆེ་བ་འགའ་ཞིག་ལྟར། རྒྱ་མིན་གཞན་མིན་དུ་འགྱུར་བ་དང་། ཡང་ན་མི་རིགས་ཁ་ཤས་ལྟར་རིག་གནས་དཔལ་འབྱོར་གང་ཐད་ནས་རྗེས་ལུས་ཐ་ཆད་དུ་འགྱུར་བ་དང་། ཡང་ན་མི་རིགས་ཀྱི་མིང་ཙམ་ལས་མི་ལྷག་པར་འགྱུར་རྒྱུ་རེད་སྙམ། ཀློག་པ་དང་འབྲི་བ། ལ་ན་རོ་ལོ། ཙ། འ་ཆུང་བ། ལོ་ཙཱ་བ། ལོ་ཙཱ་བ། པ་ན་རོ་པོ། ཏ་གི་གུ་ཏི། པོ་ཏི། པོ་ཏི། ས་ག་བཏགས་སྐ་ཞབས་ཀྱུ་སྐུ། ཚ་འགྲེང་བུ་ཚེ། ག་ས་བཞག་སག་སྐུ་ཚགས། ག་ཟ་བ་བཞག་གཟབ། ག་ཤ་ར་བཞག་གཤར། གཟབ་གཤར། གཟབ་གཤར། ར་ད་བཏགས་རྡ་ན་རོ་རྡོ། ག་བཞག་གཟོག་བ་ར་ཙ་བཏགས་བརྩ། གི་གུ་བརྩི། ས་བཞག་བརྩིས། གཟོག་བརྩིས། གཟོག་བརྩིས། བ་ཕ་ཞབས་ཀྱུ་བསུ། བ་བཞག་བསུབ། བསུབ། བསུབ། བ་ཙ་འ་བཞག་བཙའ། ཆ་ག་ས་བཞག་ཆག་བཙའ་ཆག་བཙའ་ཆག་མ་ན་རོ་མོ། ན་བཞག་མོན། ཡ་ཞབས་ཀྱུ་ཡུ། ལ་བཞག་ཡུལ། ར་ད་བཏགས་རྡ་ན་རོ་རྡོ། ར་བཞག་རྡོར། ག་ཅ་ན་རོ་གཅོ། ད་བཞག་གཅོད། མོན་ཡུལ་རྡོར་གཅོད། མོན་ཡུལ་རྡོར་གཅོད། ཁ་ཡ་བཏགས་ཁྱ། གི་གུ་ཁྱི། ཚ་ན་རོ་ཚོ། ག་ས་བཞག་ཚོགས། ན་ང་བཞག་ནང་། ད་མ་ཞབས་ཀྱུ་དམུ། ར་བཞག་དམུར། ཁྱི་ཚོགས་ནང་དམུར། ཁྱི་ཚོགས་ནང་དམུར། ས་ག་བཏགས་སྐ། ད་བཞག་སྐད། ག་ས་ར་བཞག་གསར། བ་ཅ་ད་བཞག་བཅད། སྐད་གསར་བཅད། སྐད་གསར་བཅད། འ་ཕ་ཡ་བཏགས་འཕྱ། ས་བཞག་འཕྱས། ག་ད་ག་ས་བཞག་གདག་པ། འཕྱས་གདགས་པ། འཕྱས་གདགས་པ། བ་ལ་བཏགས་བླ། བ་ཙ་ན་རོ་བཙོ། ང་བཞག་བཙོང་། མ་ཁ་ན་བཞག་མཁན། བླ་བཙོང་མཁན། བླ་བཙོང་མཁན།